ཕྱིན་ཏེ་ངས་ད་ཕྱི་རྒྱལ་ང་ཚོ་བོད་པའི་ལས་དོན་ཐོག་ལ་ལས་ཀ་བྱས་པའི་སྐོར་ལོ་རྒྱུས་མདོར་བསྡུས་བཤད་ན་གསུང་གི་འདུག་ཨ་ནི་ད་ལོ་རྒྱུས་ཞུས་ནས་རིང་པོ་ཞེ་དྲག་བྱས་ནས་འདི་ག་འདྲ་ཡིན་ན་ཏག་ཏག་འགྲོ་གི་ཨེ་ཞུ་དུས་རིན་པོ་ཆེ་གིས་བྱུང་ན་ད་ང་ལོ་ཆུང་ནས་གང་ག་རེ་བྱས་འདི་ཡས་ཅིག་བཤད་ན་གསུང་གི་འདུག་ཁོས་ངས་མདོར་བསྡུས་ཞུས་པ་ཡིན་ན། ང་ལོ་10ཡིན་དུས་ནས་ངས་སློབ་གྲྭའི་དགེ་རྒན་རུ་ཐོན་ཡོད་རེད། ཁོས་ལོ་རྒྱུས་རུ་དེ་ཁ་སོ་རེད། ཁྱད་པར་ཆེ་ད་ཁ་ཤས་ཀྱིས་འདི་གསན་ཡོད་པ་ཡིན་ན་མང་ཆེ་གསན་ཡོད་མ་རེད་དེ། 1959ལོ་མཇུག་དེ་སྐུ་མདུན་བོད་ནས་ཕེབས་བྱས་མ་སུ་རིར་བཞུགས་ཞག་གནང་བ་རེད་བ། མ་སུ་རིར་བཞུགས་ནས་ཟླ་བ་ཁ་ཤས་ཅིག་ལ་ཕྱིན་ཡོད་མ་རེད་དེ། སྐུ་མདུན་དགོངས་བཞེད་དེ་དམིགས་བསལ་སློབ་གྲྭ་ཚུགས་ན་ཡག་པོ་འདུག་དགོངས་བྱས་མ་སུ་རི་གི་ད་ལྟ་སློབ་གྲྭ་ཐོག་མ་ལྷན་རྒྱས་དུ་མང་པོ་གསན་ཡོད་རེད་བ། སློབ་གྲྭ་50ཡོད་རེད་ཟེར་བྱས་ད་ང་ཚོ་ལོ་རྒྱུས་ནང་ལ་ཅིག་ཡོད་རེད། སློབ་གྲྭ་50གི་སློབ་གྲྭ། སློབ་གྲྭ་དེ་དང་པོ་བཙུགས་གནང་དུས་དེའི་སྐབས་དེ་ངའི་པཱ་ལགས་དམ་པ་དེ་དགེ་རྒན་བྱས་བྱས་ཕེབས་རེད། དགེ་རྒན་བྱས་བྱས་ཕེབས། ཨ་ནི་དེ་དུས་སློབ་གྲྭ་དེའི་ནང་ལ་སློབ་གྲྭ་ནང་བཞུགས་མཁན་དངོས་གནས་དེ་དུས་མང་ཆེ་མི་རྒན་པ་ཞིག་ཞིག་རེད། བོད་ནས་ཕེབས་འགྲོ་སོང་ཙང་མ་སུ་རི་ཁུལ་ལ་སྐུ་མདུན་ཆིབས་ཞབས་ལྷན་རྒྱས་ཡིན་པ་གཞུང་ཞབས་དགུང་ལོ་གཞོན་པ་དེ་འདྲའི་ཁ་ཤས་ཡོད་རེད། ད་ག་ནང་བཞིན་སྐུ་སྲུང་དམག་མི་དེ་འདྲ་ཡོད་རེད། གྲྭ་ཆས་དམག་མི་ཡོད་རེད། ལྷ་སའི་པུ་ལིས་ཁ་ཤས་ཡོད་རེད། ལྷན་རྒྱས་ཚོ་ཞིག་ཐུགས་དྲན་གསོས་མ་དེ་ལྷ་ས་ལ་དུས་པུ་ལིས་ཟེར་འདུག་ཨ། འདི་ནས་ཆུ་བཞི་སྒང་དྲུག་ནང་ནས་ཡིན་པའི་ལོ་གཞོན་པ་ཁ་ཤས་ཡོད་རེད། འདུག་སེ་བྱས་བྱས་གཞུང་ཞབས་དགུང་ལོ་ཆུང་བ་དང་ཨ་ནི་ལྷ་ས་ནས་ཆིབས་ཞབས་ནང་ལེན་པའི་ལོ་མི་མང་མི་50ཙམ་ཞིག་བྱས་ལམ་ཚུགས་བསྡད་ཡོད་རེད། འདིའི་སྐབས་དེ་ཐུགས་འགན་ཆེན་པོ་བྱས་བྱས་སློབ་གྲྭའི་དབུ་འཛིན་ནས་ད་ལྟ་སྐུ་ངོ་ཁྲ་རིག་རིམ་བཞི། སྐུ་ངོ་ཁྲ་རིག་རྫ་ས་བྱས། སྐུ་ངོ་ཀུན་བདེ་གླིང་མཉམ་པོ་བྱས་བྱས་འགན་འཛིན་གནང་དགོས་རེད། འདིའི་སྐབས་དེ་ད་གཞུང་གི་འགྲོ་སྟངས་རྙིང་པ་རེད་བ། དྲུང་འཁོར་གཅིག་དང་རྩེ་དྲུང་གཅིག་མཉམ་པོ་ཟུར་བྱས་བྱས་འདུག་སེ་བྱས། ཨ་ནི་དེའི་ནང་ལ་དགེ་རྒན་ནང་གཙོ་བཞུགས་མཁན་ནང་གཙོ་བོ་དེ་དུས་འཛིན་མའི་རིན་པོ་ཆེ་ཡོད་རེད། ད་ལྷན་རྒྱས་ཚོས་གསན་ཡོད་རེད་བ། འཛིན་མའི་རིན་པོ་ཆེ་སྐུ་ཡོན་ཆེན་པོ་བྱས་བྱས་བོད་ནས་མཚན་ཆེན་པོ་ཡིན་པའི་བླ་མ་རེད། འཛིན་མའི་རིན་པོ་ཆེ་ཡོད་རེད། ཨ་ནི་ཁྲ་རིག་ལྷ་བྱམས་དགེ་རྒན་བྱས་བྱས་ཕེབས་བྱས་འདུག་སེ་བྱས་བྱས་དགེ་རྒན་ནང་ལས་དེ་དུས་ད་བོད་པའི་ནང་བཙན་བྱོལ་ནང་ད་མཚན་ཆེ་དེ་གའི་རུ་རུ་བཟོས་བྱས་སློབ་གྲྭ་དབུ་འཛུགས་གནང་བ་རེད། སློབ་གྲྭ་འདིའི་ནང་ལ་མང་ཆེ་ད་ལྟ་མི་རྒན་པ་རེད། ཡིན་ནའི་དེའི་སྐབས་དེ་གཞུང་ཞབས་དང་མི་ཚང་མ་གསར་པ་སོང་ཙང་རྒྱ་གར་སྐད་དང་ཅིག་ཕྱི་རྒྱལ་སྐད་ཡིག་དེ་སུ་གཅིག་གིས་མཁྱེན་ཡོད་མ་རེད། ཧ་ལམ་བརྒྱ་ཆ་ད། དེ་འདྲ་ཡིན་ཙང་ང་ལོ་10ཙམ་རེད་དེ། དེའི་སྔོན་ལ་ང་རྡོ་རྗེ་གླིང་སློབ་གྲྭར་ལོ་གཅིག་གཉིས་ཤིག་འགྲོ་མྱོང་ཡོད་ཙང་ཡང་སེ་ཚང་མའི་ད་སྐད་སྒྱུར་དང་དྲུང་ཡིག་བཟོ་བྱེད་རེད། ད་དེ་དུས་རྒྱ་གར་འབྱོར་འགྲོ་སོང་ཙང་ཕར་ཚུར་ཡི་གེ་བྲིས་དགོས་དུས་ཡིག་ཁོག་གི་ཁ་བྱང་རྒྱབ་ཡ་ལ་སོགས་པ་ཡིན་མིན་ན་ད་དེ་དུས་ང་ཚོ་ཏར་ཟེར་བཏང་ཡ་ཆོག་ད་དེང་སང་ཏར་བཏང་ཡ་འདི་ཡོད་མ་རེད་པ། ཊེ་ལི་གྷ་རམ་ཟེར། འདི་ཚོ་ཨིན་ཇི་ཚིག་བསྡུས་བསྡུས་ནང་ལ་ཨ་ནི་རྡོ་རྗེ་གདན་ལ་ཚེས་10ལ་ཤོག་ཟེར་ཡ་དེ་འདྲའི་བྲིས་ཡ་སོགས་དེ་འདྲའི་གང་ལྟར་ཏར་དེ་གོང་ཆེན་པོ་སོང་ཙང་ཚིག་ཉུང་ཉུང་སྒང་ནས་ཨིན་ཇི་ནང་བྲིས་དགོས་ཡ་དེ་འདྲ་རེད། འདི་མིན་པར་གཞུང་ཞབས་བགྲེས་པ་ཁ་ཤས་ཕྱི་ལོགས་ཕེབས་དགོས་དུས་ད་སྐད་ཡིག་དང་དེ་འདྲའི་གསུང་སྒྱུར་ཐོག་ལ་ཡང་ང་འགྲོ་དགོས་རེད། ད་ངས་ལྷན་རྒྱས་ཚོ་ཁ་ཤས་སྒྲུང་དེ་འདྲ་མང་པོ་ཞུས་ཡོད་རེད། གཅིག་གི་ནང་ལ་ང་ཡང་སེ་སྐུ་ངོ་ཆེན་མོ་མ་སུ་རི་གྲོང་ཁྱེར་ནང་ཕེབས་དགོས་རེད། ཡང་སེ་ད་འཆམ་འཆམ་དེ་དང་འདི་དུས་ང་བཅར་ཡོད། ད་འདི་དུས་སྐུ་ངོ་ཆེན་མོ་སུ་ཡིན་ད་ཤེས་རོགས་མ་ད་ང་སྐུ་རུ་ཕྱིར་བ་ལྷན་རྒྱས་བཅར། ཨ་ནི་ངས་ད་ང་རེ་ཤེས་མ་ཐུབ་ད་ཚང་མ་འགྲེལ་བཤད་ཞུས། བསམ་ཚུལ་ཞུས། ཁ་རྒྱག་ཐག་ཆོད་ཞུས། སྐུ་ངོ་མཉེས་པོ་ཞིག་གནང་གི་རེད། སྐུ་ངོ་མཉེས་པོ་བྱས་བྱས་ཨ་ནི་གང་ལྟར་ཁྲོམ་ལ་ཕེབས་ཡ་ད་ཨ་ནི་འདུག་སེ་བྱས་བྱས་ངས་ཞབས་ཞུས་པ་རེད། དེ་ནས་60ཐམ་པའི་ལོ་དབྱིན་ཟླ་4པ་ཚོ་བ་སྐུ་མདུན་བཞུགས་སྒར་དེ་ཨ་ནི་གཞི་ནས་མ་སུ་རི་ནས་སྤོས་བྱས་རྡ་རམ་ས་ལར་ཕེབས་པ་རེད་བ། དེ་ཕེབས་ཚར་གཞུག་ལ་ཨ་ནི་ང་ཚོ་ལམ་བཟོ་ཁང་ནས་སྤུ་གུ་ཚོ་སློབ་གྲྭ་སྤུ་གུ་རང་ཨ་ནི་ངོ་མ་དང་པོ་འབྱོར་བ་རེད། མ་སུ་རི་དེ་དུས་ཕལ་ཆེར་སྤུ་གུ་100་200ཞིག་འབྱོར་མེད་འགྲོ། ཨ་ནི་འབྱོར་དུས་དེའི་སྐབས་དེ་མ་སུ་རི་སློབ་གྲྭ་དེ་བོད་གཞུང་གིས་བཙུགས་གནང་བ་རེད། མཐུན་རྐྱེན་དང་གང་ཅིའི་ཐད་ནས་ལམ་སང་མེད་དུས་ད་དགེ་རྒན་འདང་ལ་མ་འདང་བྱེད་དུས་ཨ་ནི་ངའི་བཟོ་ཞིག་གི་འཕྲལ་སེལ་དགེ་རྒན་ཐོབ་པ་བྱུང་རེད། ཁོས་འདི་སྙིང་རྗེ་མོ་ཞེ་དྲག་རེད། ངའི་འཛིན་གྲྭའི་ནང་ཡོད་པའི་སྤུ་གུ་ཚོ་ངས་ཨིན་ཇི་བསླབ་དགོས། ད་མང་ཆེ་དེ་ABC་ཟེར་དེ་ཚོ་རེད། ཨིན་ཇི་བསླབ། ཨ་ནི་ངའི་མེམ་བར་རུ་ཞེ་དྲག་བྱེད་ག་བྱེད་དགོས་རེད། ཨ་ནི་འཛིན་གྲྭ་གྲོལ་བ་ཡང་མཉམ་པོ་རྩེད་མོ་རྩེ་ག་འགྲོ་གི་རེད། ང་ཚོ་ལོ་ཚད་གཅིག་པ་ཟེར་བ། ཁོས་དེའི་སྐབས་དེ་ངས་དྲན་པ་དེ་ད་ང་ཚོ་སྤུ་གུ་མང་པོ་ལམ་བཟོ་ཁང་ནས་སླེབས། དེའི་ནང་ནས་ངའི་འཛིན་གྲྭའི་ནང་ལ་སློབ་ཕྲུག་དེ་ཚོ་མང་ཆེ་ས་མ་དཱ་སི་དེ་ནས་རེད་ཤག་ད་དེ་དུས་ཁོས་འདུག་སེ་བྱས་བྱས་ངའི་དགེ་རྒན་ཟུར་བསྡད་སེ་བྱས་པ་རེད། དེ་ནས་61་གི་ལོ་མཇུག་དེ་ཨ་ནི་གཞུང་གིས་ད་བོད་པའི་སྤུ་གུ་མང་པོ་ཞིག་ས་མཚམས་ཁག་ནས་དཀའ་ངལ་བྱེད་ཀྱི་ཡོད་ཙང་སློབ་གྲྭ་གཉིས་པ་ཞིག་བཙུགས་དགོས་ཀྱི་འདུག་ཟེར་བྱས་སིམ་ལ་སློབ་གྲྭ་ཞིག་བཙུགས་གནང་རེད། ཨ་ནི་སིམ་ལ་སློབ་གྲྭ་བཙུགས་གནང་དུས་དེ་སློབ་སྤྱི་ལ་ངའི་པཱ་ལགས་དམ་པ་དེ་ཕེབས་པ་རེད་སིམ་ལ་ལ། ཁོས་དེའི་སྐབས་དེ་སློབ་གྲྭ་འདི་གཉིས་བཙུགས་གནང་དུས་དངོས་གནས་ད་དེའི་སྐབས་དེ་ང་ཚོ་དམིགས་བསལ་དོ་སྣང་བྱས་པ་མ་རེད། ད་གཞི་ནས་བསམ་བློ་བཏང་དུས་བཙན་བྱོལ་བོད་གཞུང་ལ་ཅིག་ཆང་གྲོལ་དང་མཐུན་རྐྱེན་དེ་ཚོ་ག་གེ་ཡོད་མ་རེད། རྒྱ་གར་གཞུང་གི་དམིགས་བསལ་རྒྱབ་སྐྱོར་དང་དེ་འདྲའི་ཆེན་པོ་ག་ཡོད་མ་རེད། རྒྱལ་སྤྱིའི་ཐོག་ནས་ཤེས་ཡོད་མ་རེད་དེ། ཡིན་ནའི་བོད་ཀྱི་སྤུ་གུ་ཚོ་ད་ཅིག་མ་འོངས་པའི་དོན་དག་རྩ་ཆེན་པོ་ཡིན་པ་དགོངས་བྱས་སློབ་གྲྭ་གཉིས་པ་དེ་བཙུགས་གནང་བ་རེད། ཁོས་སློབ་གྲྭ་གཉིས་པ་དེ་སིམ་ལ་བཙུགས་གནང་དུས་ང་ཚོ་སིམ་ལ་བྱས་དུས་ཡང་སློབ་གྲྭ་གསར་པ་བཙུགས་པའི་སྐབས་དེ་དགེ་རྒན་དང་བླངས་མང་དང་བྱེད་དུས་ཡང་ང་ཨིན་ཇིའི་དགེ་རྒན་ཏོག་ཙམ་བྱས་བྱས་ད། ལ་འཛིན་གྲྭའི་སྤུ་གུ་དང་དགེ་རྒན་ལོ་གཅིག་པ་རེད་དེ་ད་ཅི་ཞུས་པ་ནང་བཞིན་རེད། འདུག་སེ་བྱས་བྱས་འགྲོ་གི་ཡོད་རེད། ཨ་ནི་དེའི་སྐབས་དེ་བཙན་བྱོལ་ཡོང་མཁན་དཀའ་ངལ་ཆེ་གང་ཡིན་དུས་སིམ་ལའི་རི་རྒྱུད་ལ་ང་ཚོ་ལམ་བཟོ་ཁག་ཁ་ཤས་ཡོད་རེད། ལམ་བཟོ་ཁག་ད་ལྷན་རྒྱས་ཚོ་རྒྱ་གར་ནས་ཁྱེད་མཁྱེན་གྱི་ཡོད་ན་ནཱ་ར་ཀན་ཌ་ཟེར་ཡ་དང་ཆོ་ཊ་སིམ་ལ་ཟེར་འདི་འདྲའི་ནང་ལམ་བཟོ་བྱས་བོད་མི་100་200་འདི་འདྲའི་ས་ཆ་ཁ་ཤས་300་400་ཁ་ཤས་100་200་འདི་འདྲ་བྱས་ལམ་ཁ་བཟོས་ནས་གུར་ཕུབ། ཨ་ནི་གུར་ནང་ལ་བསྡད། ཨ་ནི་ཉིན་རེའི་ལྟོ་གོས་སུ་རྩིས་ཤིག་དེ་ཨ་ནི་ང་ཚོ་ལམ་བཟོ་བྱེད་པ་རྒྱ་གར་གཞུང་གི་ལམ་བཟོ། ད་གཅིག་བྱེད་དུས་རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད་དེ། གཉིས་བྱེད་དུས་ནི་ཁ་སོ་ཟ་ཡག་འཐུང་ཡག་ཞིག་གནང་བྱས་བཟོ་དེ་མ་བཞག་བྱས་ལམ་སང་ལས་ཀ་བྱས་བསྐུལ་ན་ཉི་མ་རེ་རེ་རྒྱ་གར་སྒོར་མོ་1་1་དང་ཕྱེད་ཀ་དེ་འདྲ་བྱས་འགྲོ། སྒོར་མོ་1་དང་ཕལ་ཆེར་ཆུ་དེ་འདྲ་བྱས་བྱས་དཀའ་ལས་བརྒྱབ་བྱས་བོད་པ་བསྡད་ཡོད་རེད། ཨ་ནི་སིམ་ལའི་61་གི་60་ཐམ་པའི་ལོ་མཇུག་61་འདིའི་དགུན་ཁ་དུ་བ་ཨ་ནི་སིམ་ལའི་རི་རྒྱུད་གངས་ཤིག་དང་ལྟ་བུ་བ་མང་ཆེ་གུར་ནང་བྱས་བྱས་ད་གུར་ཕལ་ཆེར་རས་ཀྱི་དེ་འདྲ་མ་གཞི་དམིགས་བསལ་ཆ་རྐྱེན་ཁ་ཁ་ཡོད་མ་རེད། གངས་ཀྱི་ནཱ་ར་ཀན་ཌ་དང་སིམ་ལ་ཆོ་ཊ་སིམ་ལ་དུ་བ་དུས་གངས་དེ་འདྲ་སྐྱེ་དགོས་དགུན་ཁ། གངས་ཕལ་ཆེར་དེ་ག་ཐེངས་མ་གཉིས་གསུམ་རྒྱག་གི་མེད་འགྲོ། ཨ་ནི་བོད་པ་ཚོ་འདུག་སེ་གནས་བསྡད་ཡོད་རེད། ཨ་ནི་འདིའི་སྐབས་དེ་ཕྱི་རྒྱལ་གྱི་རོགས་པ་བྱེད་མཁན་ཚོགས་པ་དེ་འདྲས་ཀྱི་མི་སྣ་དེ་འདྲས་ལྟ་སྐོར་ཡོང་བྱས་ད་སྐྱབས་བཅོལ་གྱི་རོགས་རམ་བྱེད་དུས་ཡང་སྐད་སྒྱུར་མི་བཏང་གི་མེད་ཙང་ང་འགྲོ་དགོས་པ་རེད། ཁོ་གིས་ངའི་སིམ་ལའི་གི་དྲན་གསོ་དེ་ཞུ་ཡག་གི་དེ་ཡིན། ཁོ་གང་ལྟར་འདིའི་སྐབས་དེ། འདིའི་སྐབས་ཀྱི་ད་མ་སུ་རི་སློབ་གྲྭ་རེད། སིམ་ལ་སློབ་གྲྭ་རེད། འདིའི་སྐབས་དེ་གནས་སྟངས་ཐོག་ལ་ངས་དང་པོ་ཞུས་པ་ནང་བཞིན་རེད། ང་ཚོས་ད་ཐུགས་དྲན་གསོ་དགོས་ཡ་གནད་འགག་ཆེན་པོ་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་དགོངས་པ་དང་བོད་གཞུང་གི་སྒྲིག་འཛུགས་ནས་མ་འོངས་བོད་ཀྱི་སོན་རྩ་བུ་ཕྲུག་བོད་པའི་ཕྲུ་གུ་ཚོ་དམིགས་བསལ་གྱི་ཐུགས་སྣང་ཆེན་པོ་གནང་བ་མ་ཟད། དེའི་སྐབས་དེ་ས་མཚམས་ལ་འབྱོར་རྗེས་ཨ་ནི་ཟླ་བ་མང་པོ་ལོ་མང་པོ་བལ་ཡུལ་ས་མཚམས་དང་རྒྱ་གར་ས་མཚམས་ལ་བསྡད་དུས་ཕྲུ་གུ་དེ་ཚོ་སློབ་གྲྭར་བཅུག་ཡག་གི་ཐུགས་ཁུར་བཞེས་བྱས། ད་དེ་ཚོ་ཚང་མ་འདིར་ད་གཞུང་ལ་རྒྱ་གར་གཞུང་གི་ནེ་རུའི་སློབ་གྲྭ་ཁག་ཚང་མ་རོགས་རམ་གནང་ཟེར་ཞོར་ལ་དེ་ཚོ་མ་ཡོང་གོང་རེད། ཁོས་འདི་བྱེད་དུས་མཐུན་རྐྱེན་སྐྱོ་པོའི་སྒང་ལ་བདག་པོ་བསྐྱོན། ཨ་ནི་ངས་དྲན་པ་དེ་མ་སུ་རི་སློབ་གྲྭ་ཡིན་ནའི་རེད། ད་ག་ནང་བཞིན་སིམ་ལའི་སློབ་གྲྭ་དེ་དེ་དུས་སློབ་གྲྭའི་ལས་བྱེད་ནང་ནས་ལྷག་པར་དུ་མ་ཆེན་དང་མ་གཡོག་ད་མི་གཉིས་གསུམ་འབྱོར་བ་དེ་ཚོ་ཚང་མ་དངོས་གནས་དཀའ་ལས་ཁྱོན་ནས་ཐེ་ཚོམ་མེད་པའི་ཐོག་ནས་དཀའ་ལས་བརྒྱབ། ཨ་ནི་ཞལ་ལག་མཐུན་རྐྱེན་བཟང་པོ་ག་གེ་མེད་ནའི་སྤུ་གུ་ཚོ་གཅིག་བཅུད་ཡོད་པ་དང་གཅིག་བྲོ་བ་སྟོན་ཡག་ལ་དཔེ་མི་སྲིད་པའི་དཀའ་ལས་བརྒྱབ་ནས་དེ་དུས་ཚོད་དེ་འདྲ་བྱུང་སོང་། ཁོས་ངས་འདི་གཅིག་ཞུས་ན་བསམ་བྱུང་། ཨ་ནི་འདིའི་རྗེས་ལ་ད་སིམ་ལའི་སློབ་གྲྭ་འདིའི་རྗེས་ལ་ཨ་ནི་ང་བསྐྱར་དུ་ཕར་ཡང་རྡོ་རྗེ་གདན་སློབ་གྲྭར་ཕྱིན་རེད། སློབ་གྲྭ་ཕྱིན་རྗེས་སློབ་གྲྭ་གྲོལ་བའི་རྗེས་ལ་67་ལོ་དེ་ཡང་ང་བསྐྱར་དུ་རྡ་རམ་ས་ལར་བཅར་ནས། དེ་དུས་རྡ་རམ་ས་ལ་ད་60་རེ་གྲངས་ཀྱི་མི་འདྲ་གནས་སྟངས་གང་གང་འཚམ་ཕྲན་བུ་ཡར་ཕྱིན་རྗེས་དཔེར་ན། སྐུ་མདུན་ཕོ་བྲང་ཡིན་ནའི་སོག་ཁ་བཤམས་ནས་མར་ཕོ་བྲང་གསར་པ་དེ་བྱས། གཙུག་ལག་ཁང་གསར་པ་དེ་བྱས། ད་ག་ནང་བཞིན་ལས་ཁུངས་ཁག་ཚོ་གང་ཅི་གི་གཞུང་དོན་གནང་པའི་དུས་ཚོད་དེ་འདྲ་ཞིག་འདི་དུས་ང་བཅར་བྱས་ཕ་གིའི་རྡ་རམ་ས་ལ་དགོས་མཁོ་ཆེ་ཤོས་ཅིག་དེ་དུས་ཨིན་ཀྲུང་ཟེར་ཡ་དེ་རེད། ང་ཚོ་བོད་གཞུང་གི་ལས་བྱེད་བགྲེས་པ་ཚོ་ཕྱག་ལས་གནང་ཡ་ད་མང་ཆེ་རྒྱ་གར་གཞུང་དང་ཚོགས་པ་ཁག་གནང་དུས་ཨིན་ཀྲུང་དེ་རྩ་ཆེན་པོ་བྱས་བྱས་ང་ཚོ་ཨིན་ཀྲུང་བྱས་བྱས་ལྕགས་པར་བརྒྱབ་བྱས་ཡི་གེ་བྲིས་ཡ། ད་ག་ནང་བཞིན་གཞུང་ཞབས་ཚོ་ཕར་ཚུར་ཕེབས་དུས་ད་གསུང་སྒྱུར་ཞུ་ཡ་གི་ལས་ཀ་རེད། འོ་བྱས་བྱས་ད་ཐོག་མར་ལས་ཀ་བྱས། འདིའི་རྗེས་ལ་མུ་མཐུད་ནས་ཡང་ཐོག་མར་ཤེས་རིག་ལས་ཁུངས་ཞབས་ཞུས་པ་ཡིན། འདི་ནས་མུ་མཐུད་ནས་ད་ང་ཚོ་སྤྱི་པའི་ལས་ཀའི་ཐོག་ལ་ཁུར་ལེན་དགོས་ཀྱི་འདུག་གཞུང་གི་སྒྲིག་འཛུགས་ཙམ་མ་ཡིན་པར་སྤྱི་ཚོགས་ལ་ཕན་པའི་ལས་ཀ་བྱེད་དགོས་ཀྱི་འདུག་ཟེར་བྱས། ང་དང་ཡང་རོགས་པ་ཁ་ཤས་ཤིག་མཉམ་པོ་ང་ཚོའི་ཤེས་བྱ་གསར་ཤོག་ཟེར་བཙུགས་པ་རེད། ཡང་འདི་དམིགས་བསལ་ཆབ་སྲིད་ཀྱི་གསར་ཤོག་མ་རེད། སྤྱི་བཏང་མི་མང་ད་བཙན་བྱོལ་ནང་གི་གནས་སྟངས་ཐོག་ལ་ང་ཚོས་འཕྲོད་བསྟེན་ཐོག་ནས་ག་རེ་བྱེད་དགོས་འདུག་རྒྱ་གར་ལུང་པ་ལ་འགྱུར་བ་ག་རེ་འགྲོ་དགོས་རེད། བོད་ནང་ལ་དངོས་ཡོད་གནས་ཚུལ་ག་རེ་འགྲོ་དགོས་ཟེར་འདི་འདྲའི་ངོ་སྤྲོད། ཤེས་བྱ་གོང་འཕེལ་ཡོང་ཡ་ཤེས་བྱ་ཟེར་བཙུགས། འདི་དང་འབྲེལ་ནས་ལོ་གཅིག་རྗེས་ལ་ང་ཚོ་ལོ་གཞོན་པ་ཚོ་མང་པོ་ཞིག་འཛོམས་བྱས་ད་མུ་མཐུད་ནས་ད་ད་རེས་འདི་ང་ཚོ་དགོངས་པ་བཞེས་པ་ནང་བཞིན་རེད། ལོ་གཞོན་པ་ཚོས་མུ་མཐུད་ནས་བོད་ཀྱི་ལས་འགུལ་ཐོག་ལ་ག་རེ་བྱེད་ཡག་འདུག་ང་ཚོ་ག་འདྲས་བྱེད་དགོས་འདུག་བྱས་བྱས་ང་ཚོ་འགའ་ཤས་ཅིག་གིས་ཚོགས་འདུ་ཅིག་བསྐོངས་པ་རེད། ཚོགས་འདུ་ཅིག་བོད་ཀྱི་གཞོན་ནུ་ཚོགས་འདུ་དང་པོ། ཕལ་ཆེར་ཚོགས་འདུ་འདིའི་ནང་ནས་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་དེ་ག་སོ་གསར་སྐྱེས་བྱུང་བ་རེད། ཁོས་ངས་ད་རིང་པོ་ཞིག་མེད་བྱས་བྱས་ལོ་ཆུང་བའི་དུས་ངས་ག་རེ་བྱས་པའི་ལོ་རྒྱུས་བཤད་ན་སོང་ཙང་ངས་རོབ་ཞུས་ཡིན། ཨ་ནི་ངས་ད་ཅི་ཐོག་མར་དུ་གཅིག་བྱས་ན་ཡང་ལོ་ཆུང་བ་ཚོ་ཁ་ཤས་ཨིན་ཇི་ནང་གོ་གི་མེད་རོགས་ཞུ་དུས་ཕལ་ཆེར་བོད་སྐད་རྒྱབ་ན་གོ་གི་རེད་གསུངས་འདུག་ཨ་ནི་ཚང་མས་གསལ་པོ་གསན་ཡོད་ཤག་རེད། ད་མང་ཆེ་ལོ་ཆུང་བ་ཚོ་དོན་དག་རེད། ཨ་ནི་ད་ག་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་དེ་ལ། གཞོན་པ་ཚོ་ཡོང་ཡ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་ཚོ་དེ་མཛད་སྒོ་ཚོགས་དེ་འདྲ་བྱེད་དུས་ཙམ་པ་ཡང་མར་འགྲོ་བསྡད་ཀྱི་འདུག་དེ་གཅིག་ཡོང་བྱས་སྐད་ཆ་ཉན་ཡ་ཚོ་གལ་ཆེན་པོ་རེད། ཞུ་ཡ་དེ་ད་ང་ཚོ་སློབ་གྲྭ་འདིའི་སྔོན་གྱི་སློབ་སྤྱི་རྡོ་རྗེ་དགྲ་འདུལ་ལགས། དེ་ནས་བྱས་བྱས་འདིའི་སྔོན་འདུག་བྱས་བྱས་ད་ལོ་རེ་ལོ་རེ་བྱས་བྱས་ང་ཚོ་ག་ལེ་ག་ལེ་སློབ་གྲྭ་ཆེ་རུ་མ་སོང་ན་འགྲོ་གི་ཡོད། ཨ་ནི་ད་ལོའི་སློབ་ཕྲུག་ཕལ་ཆེར་ད་70་མ་ཟིན་ཞིག་སླེབས་བསྡད་ཡོད། རེད་བ། འདི་ད་ལས་རིམ་ཡིན་ན་རེད། ཅིག་བྱེད་སྒོ་ཡིན་ན་རེད། གང་མང་མང་ཅིག་ང་ཚོས་གྲ་སྒྲིག་བྱེད་ཀྱི་ཡོད། དེ་ལ་སློབ་ཕྲུག་མང་པོ་ཅིག་གིས་ག་རེ་ལབ་ཀྱི་འདུག་ལབ་དུས། ང་གཟའ་མཇུག་སློབ་གྲྭ་ལ་ཡོང་དུས་ཙམ་པ། ཕ་གིའི་བོད་ཡིག་སྦྱང་ཡ་གཅིག་པོ་ཅིག་མ་ཡིན་པ། བོད་སྐད་ཤེས་ཡ་གཅིག་པོ་ཅིག་མ་ཡིན་པ། ཕ་གིའི་བོད་པ་ཡིན་པའི་ཚོར་བ་ཅིག་སླེབས་ཀྱི་འདུག་ལབ། ཕ་གི་ལ་ཅིག་སོ་སོ་གཅིག་ལ་ཡ་དག་གི་ཡོད་པའི་གི་ཚོར་བ་ཅིག་སླེབས་ཀྱི་འདུག་ལབ་ཅིག་བི་ལོང་གིང་ནེ་སི་ལབ་ཡོད་པ། བྱས་ཙང་འདི་སླེབས་ཀྱི་འདུག་ལབ་ཀྱི་འདུག་ངས་འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡི་ངོ་བོ་བརྗོད་པ། བྱས་ཙང་དེ་ངས་ག་རེ་དོ་སྣང་བྱུང་ལབ་དུས། སོ་སོའི་ཕྲུ་གུ་འདྲ་བོ་ཅིག་ཡིན་པ་ཡིན་ན། ཕྱི་རྒྱལ་ཕྲུ་གུ་ཅིག་མཉམ་དུ་རྩེད་མོ་རྩེ་བ་དང་། བོད་པའི་ཕྲུ་གུ་ཅིག་མཉམ་དུ་རྩེད་མོ་རྩེ་བ་གཉིས། ཁོ་ཚོ་གི་ང་ཚོ་ཨིན་ཇི་ནང་ལ་ན་ཀམ་ཕོར་ཊི་ལེ་ཝལ་ལབ་ཀྱི་རེད་པ། འདི་བོད་པའི་ཕྲུ་གུ་མཉམ་དུ་རྩེད་མོ་རྩེ་དུས་ཁོ་ཚོ་དཔེ་གུ་ཡངས་པ་འདུག་སྣང་བ་སྐྱིད་པ་འདུག་ཨ་ནི་ཅིག་སོ་སོ་ཅིག་བཟོ་དགོས་ཀྱི་མེད་པ། སོ་སོ་གང་ཡིན་པ་འདི་ནང་བཞིན་བྱས་བྱས། བྱས་ཙང་འདི་ང་ཚོའི་གཟའ་ཉི་མ་སློབ་གྲྭ་གིས་བསྐྲུན་ཐུབ་ཀྱི་ཡོད་རེད། བྱས་ཙང་འདི་འདྲའི་ཐོག་ནས་ངས་གཅིག་ཞུ་ཡ་དེ། དེ་ཕ་མ་མང་པོ་ཅིག་ཕེབས་ཤག་ཨ་ནི་ཕར་ཕེབས་འགྲོ་གི་རེད། ནང་མི་ཡོད་རེད། སྤུན་ཀྱག་ཡོད་རེད། ང་ཚོའི་སློབ་གྲྭ་ལ་རྒྱབ་སྐྱོར་གནང་རོགས་གནང་། བ། ད་ལྟ་ང་ཚོའི་སློབ་གྲྭའི་གི་Vienna Community Center ལ་ང་ཚོའི་སློབ་གྲྭ་ཚོགས་ཀྱི་ཡོད་རེད། ད་དེ་ལ་ཡང་ང་ཚོས་ཌོ་ལར་1000་མ་ཟིན་ཞིག་ང་ཚོས་སློབ་ཡོན་སྤྲད་ཀྱི་ཡོད་རེད། ད་དེ་ཧོལ་དེ་གླ་ཡག་ལ་ཡང་ལོ་ལྟར་རེ་བཞིན། འདི་དངུལ་འདི་ག་ནས་ཡོང་གི་ཡོད་རེད། དེ་ང་ཚོ་ཕ་མ་ཚོ་རྩ་ནས་ལོ་ལྟར་རེ་བཞིན་ཅིག་སློབ་ཕྲུག་གཅིག་ལ་ཡང་ཌོ་ལར་250་50། སློབ་ཕྲུག་གཉིས་ཡོད་ན་ཌོ་ལར་300་འདུག་སེ་ཅིག་བསྡུས་བྱས་ཡོང་གི་ཡོད་རེད། དེ་འདྲའི་ཐོག་ནས་ད་ལན་དེ་རིན་པོ་ཆེ་གིས་ང་ཚོ་དེ་སློབ་གྲྭ་ལ་ཡ་ཞལ་ལག་བཙོང་ཡ་དང་དེ་འདྲའི་གི་གོ་སྐབས་ཅིག་ཕུལ་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། རྣམ་པ་ཚོ་ངོས་ནས་དེ་ལ་ཡ་ཡིན་གཅིག་མིན་གཅིག་གཟིགས་ག་ཕེབས་རོགས་གནང་རོགས། ང་ཚོ་ཚང་མ་དང་བླངས་རང་ཡིན། འདི་གཅིག་སློབ་གྲྭའི་གི་གནས་སྟངས་རེད། ཨ་ནི་ད་ག་ནང་བཞིན་པའི་ང་ཚོའི་སློབ་གྲྭའི་གི་ལས་གཞི་དེ་འདྲའི་གཞན་དག་མང་པོ་ཅིག་ད་ཡོང་གི་ཡོད། འདི་ཚོའི་སྒང་ལ་གང་ཐུབ་ཐུབ་ཅིག་རྣམ་པ་ཚོའི་ངོས་ནས་རྒྱབ་སྐྱོར་ཞུ་རོགས་བྱེད་ཞེས་བྱས། ངས་འདི་ང་ཚོའི་སློབ་གྲྭའི་སྐོར་ལ་མདོར་བསྡུས་ཅིག་ཞུས་ན་བསམ་སོང་། ཨ་ནི་སློབ་ཕྲུག་དེ་འདྲས། བོད་པའི་སློབ་ཕྲུག་དེ་འདྲས་ང་ཚོ་སློབ་གྲྭ་ལ་ཡ་ད་ལྟ་ཡོང་གི་མེད་པ་ཡིན་ན། འདི་བོད་སྐད་སྦྱང་ཡ་གཅིག་པུ་ཞིག་མ་རེད། ཁོ་འདི་གཅིག་པུ་ཞིག་མ་རེད། དེ་མང་པོ་ཤེས་ཡ་ཡོད་རེད་ད། བྱས་ཙང་འདིའི་ཐོག་ནས་ཡིན་གཅིག་མིན་གཅིག་ཚུར་སློབ་གྲྭ་ལ་བཏང་པ་ཡིན་ན་ངས་དགེ་མཚན་ཆེན་པོ་མཐོང་གི་འདུག་བྱས་ཙང་འདིའི་ཡིན་གཅིག་མིན་གཅིག་ཕར་ཚུར་སྐད་ཆ་ཚུར་ཕ་གིའི་སྤྱི་ཚོགས་ནང་སླེབས་པ་ཅིག་གནང་རོགས་གནང་ཟེར་ཅིག་ངས་འབོད་སྐུལ་ཅིག་འདི་ཞུ་ཡ་ཡིན། ད་བོད་ཀྱི་ཉིན་མོ་འདི་ད་ད་རེས་ཐེངས་བཞི་པ་དེ་ཆགས་བསྡད་ཡོད་རེད། དང་པོ་འགོ་བཙུགས་ཡ་དེ་2022ལོ་ལ། ཨ་ནི་ཤིང་བཟའ་རིན་པོ་ཆེ་ཁོ་རང་གི་ཆོས་ཚོགས་དེ་ལ་ས་གནས་ས་ཆ་ཡག་པོ་ཞིག་ཡོད་རེད། འདི་ལ་རིན་པོ་ཆེ་གིས་ད་བོད་ཀྱི་ཉིན་མོ་ལ་ནི་ད་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ་ལ་ཕན་ཡོན་ཆེད་དུ་བོད་ལ་ནི་ག་རེ་ཡིན་མིན་ངོ་སྤྲོད་བྱེད་ཡ་ཆེད་དུ་བོད་དྲན་པོ་མ་བརྗེད་ཡ་ཆེད་དུ་ད་དེ་ཉིན་མོ་དེ་ལ་བོད་ཀྱི་བོད་ཟས་གྱོན་ཡ་དང་བོད་ཀྱི་ཁ་ལག་ཟ་ཡ་དེ་འདྲའི་འདྲ་བོ་བྱས་ནས་ད་བོད་ལ་ཡ་དེ་ངོ་སྤྲོད་བྱེད་ཡ་ཆེད་དུ་ད་རིན་པོ་ཆེ་གིས་2022ལོ་ལ་འགོ་བཙུགས་བྱས་ནས་འདུག་ཟེར་ནས་ད་དུ་ད་ལྟ་ཐེངས་མ་བཞི་པ་དེ་ཆགས་བསྡད་ཤག་ད་ལོ་རྟག་པར་རེ་ཞིག་ཏོག་ཙམ་མི་མང་རུ་མང་རུ་འགྲོ་ཡ་དང་ཕྱི་ལོགས་ནས་ད་ག་ས་ག་ནས་ཁྱབ་བསྒྲགས་མང་པོ་ཅིག་བྱེད་དུས། ད་དེ་རིང་འདྲ་བོ་དཔེ་ཆ་བཞག་དུས་ནི་ད་ལོ་ལ་ཆར་ལོ་སི་ཝིལ་དང་ས་ཆ་མ་འདྲ་བ་དེ་ནས་ནི་མང་པོ་ཅིག་ཕེབས་ཤག་ད་ང་ཚོ་གི་ཁྲོམ་ར་ཆུང་ཆུང་ཅིག་ཡོད་རེད། ཁྲོམ་ར་དེ་ནང་ལ་ནམ་རྒྱུན་ཡིན་ན་ང་རང་ཚོ་ད་ཌི་སི་མངའ་སྡེ་གི་ཉེ་འཁོར་གྱི་མི་མང་དེ་ཚོ་གི་ཁྲོམ་འདྲ་བོ་སྟོན་ཡ་དེ་འདྲ་བྱེད་དགོས། ད་དེ་རིང་འདྲ་བོ་ཡོད་པས་ན་ནིའུ་ཡོག་ནས་དེ་འདྲ་བྱས་ནས་མི་འདི་ཁྲོམ་ར་སྟོན་མཁན་འདི་ཕེབས་ཤག་འོ་དེ་ཡིན་དུས་ད་དེ་ཆེ་རུ་ཆེ་རུ་འགྲོ་གི་འདུག་འོ་ད་ད་ལྟ་རིན་པོ་ཆེ་ལ་འཆར་གཞི་ཆེན་པོ་འདི་དཔེ་མང་པོ་འདུག་འོ་ད་ད་ལྟ་བོད་ཀྱི་ཉིན་མོ་འདི་ཐེངས་མ་བཞི་པ་ཆགས་ཀྱི་ཡོད་རེད། དེ་ལ་དམིགས་ཡུལ་གཙོ་བོ་འདྲ་བོ་དེ་ད་གཞོན་སྐྱེས་དེ་ཚོ་ལ་གོ་རྟོགས་སྤེལ་ཡ་དང་དེ་འདྲའི་འདྲ་བོ་ཆགས་བསྡད་རེད། མ་འོངས་པ་ལ་ད་ལྟ་རྒྱལ་སྤྱི་ག་ས་ག་ནས་ཕར་ཁྱབ་བསྒྲགས་བྱེད་ཡ་དང་དེ་རྒྱ་ཆེན་པོ་སྤེལ་ཡ་གི་ད་རིན་པོ་ཆེ་ཁོང་རང་ལ་དགོངས་གཞི་དེ་འདྲ་ཞིག་འདུག་སང་ཉིན་གྱི་གཟའ་ཉི་མ་གི་སློབ་གྲྭ་དང་འབྲེལ་བ་ག་རེ་ཡོད་ན། ལགས། འོ་ད་བོད་ཀྱི་ཉིན་མོ་ལབ་དུས་ད་དེ་བོད་ཀྱི་རིག་གཞུང་དང་ཆོས་དང་དེ་འདྲའི་སྒང་ལ་འགྲོ་ཤེས་ཀྱི་འདུག་དེ་སྒང་ལ་སླེབས་དུས་ནི་དམིགས་བསལ་གྱི་གཞོན་སྐྱེས་དེ་ཚོ། ད་གཞོན་སྐྱེས་ལབ་དུས་མང་ཆེ་ཤོས་ཀྱིས་ད་གཟའ་མཇུག་སློབ་གྲྭ་དེ་ལ་སྤུ་གུ་མང་པོ་ཞིག་ཡོད་རེད། ང་ཚོ་དེ་ལ་ཧ་ལམ་ཕལ་ཆེར་སྤུ་གུ་70་80་བཟོས་ས་ཡོད། ད་དེ་ཚོ་ལ་དམིགས་ག་རེ་རྐང་བཙུགས་ནས་དེ་ཚོ་ལ་དམིགས་ཡུལ་འདྲ་བོ་ཞིག་ཟིན་བྱས་ནས། ད་གཞོན་སྐྱེས་དེ་ཚོ་ལ་ཅིག་ཁོ་རང་ཚོ་ལ་ད་གོ་སྐབས་དེ་སྤྲད། དམིགས་བསལ་རིན་པོ་ཆེ་ཁོ་རང་ཡིན་པས་ནས་གཟའ་མཇུག་སློབ་གྲྭ་ལ་འཛུལ་ཞུགས་དང་དེ་འདྲས་ཀྱི་ཅིག་སྒོམ་རྒྱག་ཡ་ལ་སོགས་པ། དེ་འདྲས་ཀྱི་ཁོ་རང་ཚོ་ལ་ཅིག་ཟབ་སྦྱོང་འདྲ་བོ་བྱེད་ཀྱི་འདུག་གཟའ་མཇུག་སློབ་གྲྭ་ལ་ད་གཟའ་ཉི་མ་སློབ་གྲྭ་སྤུ་གུ་མང་པོ་ཡོད་ཙང་བོད་ཚང་མ་བོད་པ་ཡིན་ཙང་ཁོ་རང་ཚོ་གོ་སྐབས་དེ་སྤྲད་བྱས་ནས་དམིགས་བསལ་ཁོ་རང་ཚོ་ད་ཅིག་མཉམ་དུ་ལ་དཔེ་ཆ་བསྡུ་རུབ་བྱེད་ཡ་དང་མཉམ་དུ་ལ་ཁོ་རང་ཚོ་གཞས་གཞས་སྣ་འཁྲབ་ཡ་དང་བོད་སྐད་རྒྱག་ཡ་ཨ་ནི་བོད་ཟས་ཟ་ཡ་འདྲ་བོ་བྱེད་དུ་བྱས་ནས་ད། ཕལ་ཆེར་ལོ། གཟའ་མཇུག་སློབ་གྲྭ་མཉམ་དུ་བྱས་ནས་ད་ལོ་གསུམ་པ་འདི་ཆགས་ཀྱི་ཡོད་རེད། ལོ་དང་པོ་དེ་ལ་ཕལ་ཆེར་མེད་བསམ་སོང་། ལོ་གཉིས་པ་གསུམ་པ་ནས་དེ་ནས་འགོ་བཙུགས་ནས་གཟའ་མཇུག་སློབ་གྲྭ་མཉམ་དུ་ལ་ད་མཉམ་རུབ་ཀྱི་བོད་ཀྱི་ཉིན་མོ་འདྲ་བོ་དེ། ཚོགས་ས་དེ་ཤིང་བཟའ་རིན་པོ་ཆེ་ཁོ་རང་གི་ཆོས་ཚོགས་ལ་བྱས། དེ་མཉམ་དུ་མཉམ་ཞུགས་བྱེད་མཁན་དེ་རྒྱལ་ས་མངའ་ཁུལ་གྱི་བོད་པ་གང་ཞིག་ལ་དེ་མཉམ་དུ་ལ་ད་གཙོ་བོ་དེ་དེ་རེད་ཤག་གཟའ་ཉི་མ་སློབ་གྲྭ་གི་སློབ་མ་དེ་ཚོ་བྱས། མཉམ་དུ་ལ་ཕ་མ། འོ་དེ་འདྲས་ཆགས་འདུག་ད་ད་ཐེངས་ཐེངས་བཞི་པ་འདྲ་བོ་ཡིན་ན་ཅིག་བོད་གི་ཟིག་ག་རེ་བོད་དོན་གི་སྒང་ནས་བགྲོ་གླེང་བྱེད་ཡ་ཅིག་ལོ་ལོ། ད་ཅིག་གསར་པ་འདྲ་བོ་ཅིག་ཆགས་སོང་། དཔེ་ཡག་པོ་བཞག་གི་འདུག་ཅིག་འདས་པའི་ལོ་བཞི་གི་རིང་ལ་འགྱུར་བ་ག་འདྲ་ཞིག་ཐེབས་ཡོད། རེད། ད་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་འདུག་སྤུ་གུ་མང་རུ་མང་རུ་འགྲོ་གི་འདུག་ད་རང་གིས་གསུངས་པ་ནང་བཞིན་དེ་འདྲའི་བགྲོ་གླེང་བྱེད་ཡ་དེ་ཐེངས་མ་དང་པོ་ཆགས་འདུག་དམིགས་བསལ་གཟའ་ཉི་མ་སློབ་གྲྭ་གི་ད་ལོ་སྐུ་མདུན་གྱི་འགོ་སྟོན་བྱས་ཙང་བྱམས་བརྩེ་གི་ད་ལོ་འདྲ་བོ་བྱས་ནས་ག་ས་ག་ལ་བགྲོ་གླེང་དང་དེ་ནས་ཁོ་རང་ཚོ་མང་པོ་ཞིག་འདི་གྲ་སྒྲིག་བྱེད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་གིས་ད་དེ་ལ་ཡང་བསྐྱར་ཅིག་བྱས་ན་ཡག་པོ་འདུག་བསམ་ནས་ད་དེ་རིང་སློབ་གྲྭ་རྒན་པ་སྤུ་གུ་བཞི་དང་གཞོན་པ་སྤུ་གུ་བཞི་བྱས་ནས་སྤུ་གུ་བརྒྱད་ཀྱིས་བགྲོ་གླེང་བྱས་ནས་ང་རང་བསམ་པ་ལ་ཡག་པོ་བྱུང་བསམ་གྱི་འདུག་ཁོ་རང་ཚོ་གང་ཐུབ་ཐུབ་ཀྱིས་བོད་སྐད་ཀྱི་ཐོག་ནས་བགྲོ་གླེང་བྱེད་ཡ་བྱས། ཨ་ནི་དེ་མཉམ་དུ་ལ་ཚིག་མ་འདང་དུས་དབྱིན་ཇིའི་ཐོག་ནས་སྐད་ཆ་བཤད་ཡ་བྱུང་སོང་། འོ་ད་དེ་འདྲའི་འདྲ་བོ་བྱས་ནས་ད་མ་འོངས་པ་ཡིན་པའི་ནས་ལ་བགྲོ་གླེང་དེ་ཚོ་རྒྱ་ཆེ་རུ་བཏང་ཡ། བོད་པ་གི་ཁྲོམ་ར་ཆེ་རུ་བཏང་ཡ། ད་ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་གི་རེད་བསམ་འདུག་ད་བོད་པ་མང་རུ་འགྲོ་གི་འདུག་དེ་ཡིན་དུས་གཞོན་སྐྱེས་མང་པོ་ཅིག་ཆགས་འདུག་ད་ང་རང་ཚོ་གོ་སྒྲིག་བྱེད་མཁན་གྱིས་ཡག་པོ་བྱེད་ཐུབ་པས་ན་འཛུལ་ཞུགས་བྱེད་མཁན་མང་པོ་འདུག་བསམ་གྱི་འདུག་ལགས་སོ། ད་གོ་སྒྲིག་བྱེད་མཁན་ལབ་ན། གོ་སྒྲིག་བྱེད་མཁན་ག་འདྲ་ཞིག་ཡོད་ན། ལོ་ལོ། ད་གོ་སྒྲིག་བྱེད་མཁན་ལབ་ན་ད་ང་བྱས། དཀོན་མཆོག་ལགས་བྱས། ཨ་ནི་དེ་རིང་ད་ལོ་ཡིན་པས་ན་ཚུལ་ཁྲིམས་རྒྱ་མཚོ་ལགས་དང་ཚེ་རིང་སྐྱིད། ང་ཚོ་མི་བཞི་རེད། ཨ་ནི་ང་ཚོ་གི་རིན་པོ་ཆེ་གིས་ད་གཙོ་བོ་དཀོན་མཆོག་དང་ང་རང་གཉིས་ལ་འགན་དེ་སྤྲད་སོང་། བོད་ཀྱི་ཉིན་མོ་དེ་འདྲ་ཅིག་བྱས་ཡིན། ཁྱོད་རང་གཉིས་ཀྱིས་འགན་འཁྱེར་ཟེར། ཨ་ནི་ད་དུང་ཁ་ཤས་ཀྱིས་སའི་ལེན་ལ་ད་ཟུར་ལ་ལས་ཀ་བྱེད་དེ་ནི་ད་རོགས་པ་བྱེད་དེ་ནི་མང་པོ་བྱོས། ཁོ་ཚོ་ཚང་མ་ད་ང་ཚོ་གོ་སྒྲིག་ཚོགས་ཆུང་ཆུང་ཆུང་འདྲ་བོ་ཞིག་བཟོས་ཤག་འོ་དེ་བྱས་ནས་ད་ཡག་པོ་ཡོང་གི་འདུག་ལགས་སོ། ལོ་ལོ། བོད་ཀྱི་ཉིན་མོ་ཡག་ནས་ཡག་རུ་འགྲོ་བའི་སྨོན་ལམ་ཡོད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ནི་ད་ང་ཚོ་དེ་ཉེ་དར་བྱེད་དགོས་རེད། ད་མི་གཙོ་བོ་དེ་བོད་པ་གཞོན་སྐྱེས་དང་སློབ་གྲྭ་ཕྲུ་གུ་གི་བོད་པ་དེ་ཚོ་ལ་ཨ་ནི་བོད་པ་སོ་སོ་བོད་པ་གི་ངོས་འཛིན་དེ་མ་བརྗེད་ཡ་དང་། ཨ་ནི་བོད་ཀྱི་ཉིན་མོ་དེ་ག་ཚོད་གལ་ཆེན་པོ་ཡིན་མིན་བོད་པ་གི་རིག་གཞུང་དེ་ཚོ་མ་བརྗེད་ཡ་ཆེད་དུ་དམིགས་ཡུལ་དེ་དེ་རེད། བོད་ལ་ན་ད་མི་མཐོ་བོ་རུ་ཅིག་དང་དེ་ནས་ནང་པའི་གི་དེ་ནས་གལ་ཆེན་པོ་ཡོད་དང་ནང་ཆོས་ཀྱི་དར་ཆ་དེ་ནས་ཡོད་དང་དེ་འདྲ་ཁོང་ཚོ་ཅིག་རི་མོ་བྲིས་ཡོང་དུས་འདི་དེ་ཅིག་སྙིང་རྗེ་མོ་ཞིག་མཐོང་སོང་། བོད་ཀྱི་ཉིན་མོ་འདིའི་བརྒྱུད་ནས་ཕྱི་རྒྱལ་བ་ལ་དམིགས་པ་མ་ཡིན་པ་བྱས་ང་རང་ཚོ་རང་གི་བོད་པ་ནང་ཁུལ་ཡར་མར་བཀའ་མོལ་གནང་ཡ་དང་ད་ནང་བཞིན་གྱི་འདི་གི་ཐོག་ནས་ང་རང་ཚོ་བོད་པའི་གི་ཆོས་དང་རིག་གཞུང་ངོ་སྤྲོད་བྱུང་ཡ་རེད། ད་ནང་བཞིན་གྱི་ཡང་འདི་བོད་ཀྱི་ས་གནས་ཁག་སྣ་ཚོགས་ཀྱི་ཐོག་ནས་ཨ་ནི་གཅིག་གི་ཡུལ་གོམས་དང་གཤིས་ལུགས་དང་འདི་འདྲའི་ག་འདྲ་ཡིན་པ་འདི་ཚོ་ང་ཚོ་གཅིག་ཕན་གཅིག་གྲོགས་ཕར་ཚུར་ངོ་འཕྲོད་ཡ་གི་ཆེད་དུ་འདུག་སེ་གོ་སྒྲིག་གནང་ཞུ་དུས་ཁ་ནས་འདི་ངེད་ཀྱི་དུས་སྟོན་འདི་དཔེ་གལ་ཆེན་པོ་མཐོང་འདུག་སློབ་ཕྲུག་ནང་ལོགས་ལ་གཅིག་ཡ་མཉམ་དུ་འཛོམས་གཞས་འཁྲབ་རི་མོའི་འགྲན་བསྡུར་བྱས་ཨ་ནི་ད་ལན་དེ་ལ་ཡ་དེ་རིང་ད་དུང་གླེང་མོལ་གྱི་ལས་རིམ་བཅས་འདུག་ཟེར་ནས་གོ་སྒྲིག་ཞུས་ཡོད་རེད། འདི་ག་ལ་བོད་པའི་བོད་སྐད་རང་གི་ཐོག་ནས་གསུང་དགོས་ཀྱི་ཡོད་དུས་ཁ་ནས་དེ་ཚོ་ལས་རིམ་འདི་དཔེ་ཡག་པོ་རེད་ཤག་འདི་ཚོ་རིན་པོ་ཆེ་གིས་མུ་མཐུད་འདེད་གནང་གི་རེད། ད་ནང་བཞིན་ང་ཚོ་ཡང་ས་གནས་གཞན་པ་ལ་འདི་ལྟ་བུ་གི་བོད་ཀྱི་ཉིན་མོ་སྲུང་བྱས་བོད་པ་རང་ལ་དམིགས་པའི་གི་བོད་པའི་གི་སྐོར་ལ་ངོ་སྤྲོད་བྱེད་ཀྱི་ལས་རིམ་འདི་འདྲའི་གོ་སྒྲིག་གནང་ཐུབ་ན་ཕན་ཐོགས་ཆེན་པོ་ཡོད་བསམ་གྱི་འདུག་ཐུགས་རྗེ་གནང་། ད་དེ་རིང་དམིགས་བསལ་གྱི་ཡ་ཚོར་བ་ག་རེ་བྱུང་ཟེར་ལབ་ན། སྤུ་གུ་དེ་ཚོ་གི་གཞས་སྣ་འཁྲབ་སྟོན་རེད། ཨ་ནི་ད་གནད་ཡོད་མི་སྣ་དེ་ཚོ་གི་བསམ་བཤད་རེད། གསུང་བཤད་རེད། དེ་དང་མཉམ་དུ་ལ་ད་ལྟ་བོད་པ་གི་ཁྲོམ་སྟོན་མཁན་དེ་ཚོ་ཁྲོམ་དེ་ཚོ་ཅིག་རྒྱུག་པོ་བྱས་ཤར་བྱས་ཡང་དེ་ནང་བཞིན་ཅིག་ཁོ་རང་ཚོ་གི་སྟོད་གོས་དང་ཅིག་འདྲ་མི་འདྲ་གི་བཙོང་ཡ་ཡོད་པ་དེ་གི་མཐོང་ཡོང་དུས་དངོས་གནས་ཅིག་ཡང་བོད་པ་གི་ཁྲོམ་ར་ལ་སླེབས་བསྡད་ཡོད་ཀྱི་ཚོར་སྣང་དེ་འདྲ་ཅིག་རེད། ད་སྤྱིར་བཏང་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་སོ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 ་གི་ངོ་བོ་དང་རིག་གཞུང་དེ་ཚོ་གི་དྲན་གསོ་དང་དེ་ཚོ་ལ་ད་ཅིག་གདུང་ཤེས་དགོས་པའི་གི་དྲན་སྐུལ་དེ་ཉི་མ་རྟག་པར་ཡོད། མི་མང་ཚོ་ཡ། མི་མང་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།